ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་25ཉིན་བརྙན་ཐུང་ནང་ལ་ཨ་ནི་དེ་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་གྲོས་ཚོགས་ལ་ཨ་ནི་གཏམ་བཤད་ཅིག་བྱས་འདུག་བ། ཨ་ནི་དམིགས་བསལ་ད་དེ་ད་ལྟ་གཏམ་བཤད་དེ་ད་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རི་དེར་ད་ཅིག་སྲིད་འཛིན་ཐེངས་གཉིས་པ་དེ་ཆགས་ནས་བཟུང་རྗེས་ཨ་ནི་ཨ་རིའི་གྲོས་ཚོགས་ལ་དེར་ད་ཅིག་གཏམ་བཤད་བྱས་ཏེ་ཨ་ནི་དང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དཔེར་ན་འདི་དེ་ད་གཏམ་བཤད་བྱས་དེ་མིང་ལ་ཨ་ནི་དབྱིན་ཇིའི་སྐད་ནས་བཤད་ན་ཨ་ནི་State of Union འདྲ་ལབ་འདུག་བ། ཨ་ནི་དེ་ཙམ་མ་ཡིན་པར་ད་ཁ་སང་སྲིད་འཛིན་ཁྲོམ་ཁ་ལ་ད་ཅིག་གཏམ་བཤད་ཧང་སངས་པའི་དེ་རིང་པོ་ཅིག་བྱས་འདུག་ཕལ་ཆེར་སྐར་མ་100ཙམ་ཅིག་གཏམ་བཤད་བྱས་འདུག་ཆུ་ཚོད་1དང་སྐར་མ་40དེ་འདྲའི་གང་ལྟར་བས་གཏམ་བཤད་ཅིག་བྱས་འདུག་འདིར་གཏམ་བཤད་བྱས་ཙམ་མ་ཡིན་པར་ད་འདི་ད་ལྟ་གཏམ་བཤད་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཨ་རི་དེར་ད་ཅིག་ཕྱི་ནང་གཉིས་ཀ་སྒང་ལ་གང་ལྟར་བས། ཕྱི་ནང་གཉིས་ཀ་དེར་ད་ཅིག་གནད་དོན་མང་པོ་སྒང་ལ་གང་ལྟར་བས་ད་སྐད་ཆ་མང་པོ་ཞེ་པོ་ཅིག་བཤད་འདུག་ཨ་ནི་སྐད་ཆ་བཤད་ཙམ་མ་ཡིན་པ་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་དང་པོ་དེ་ལ་ཁ་ལོ་ད་ཅིག་ད་ལྟ་ཚེ་ལ་ཨི་རན་འདྲ་བོ་ཆ་བཞག་པ་ན་ཨ་ནི་ཨི་རན་ལ་རྦད་དེ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་ར་ཡོད་རེད། ཨ་ནི་དེ་གི་མེ་ཤུགས་འཕུར་མདའ་སོང་ངས་ན་ཨ་ནི་རྦད་དེ་ཡུ་རོབ་དང་ཨ་ནི་ཁ་ཆེ་ས་ཁུལ་སོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དམག་སྒར་ཚང་མ་ལ་གང་ལྟར་དེ་ཚོ་གི་སྙོབ་ཐུབ་གི་སྙོབ་ཐུབ་ཡ་ཙམ་མ་ཡིན་པ་ད་དེ་ཚོ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་ཡོད་རེད། ཨ་ནི་དེ་འདྲའི་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་སྙོབ་ཐུབ་མཁན་དེ་འདྲའི་གང་ལྟར་བས་ད་མེ་ཤུགས་འཕུར་མདའ་དེ་ར་བཟོ་གི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཨ་ནི་གང་ལྟར་ཨ་རི་གི་ངོས་ནས་ད་ཅིག་ཞི་དྲག་གཉིས་ཆ་གི་ཐོག་ནས་ཨ་ནི་ཨི་རན་ཅིག་ཏག་ཏག་བཟོ་མ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་བརྒྱ་ཆ་100ཨི་རན་ངོས་ནས་ཚུར་རྦད་དེ་ཨ་རི་ལ་དཀའ་ངལ་ཞེ་པོ་ཅིག་སྤྲད་ས་རེད་ལབ་ནས་དེ་འདྲའི་གང་ལྟར་བས་གཏམ་བཤད་ཅིག་སྲིད་འཛིན་ཁྲོམ་གྱིས་བྱས་འདུག་བ། ད་གཏམ་བཤད་བྱེད་ས་དང་ཨ་ནི་ཨ་རིའི་གྲོས་ཚོགས་ནང་ཆགས་ཀྱི་འདུག་ད་དེའི་ཤུགས་ལ་རྡོག་རྡོག་ད་ལྟ་ཟེར་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཞི་དྲག་གཉིས་ཆ་གི་ཐོག་ནས་ཨ་ནི་ཨི་རན་ལ་གནོན་ཤུགས་སྤྲད་སུ་གང་ལ་ཨ་ནི་གང་ལྟར་ད་ཅིག་རྒྱུ་མཚན་བྱས་པའི་དེ་འདྲའི་གང་ལྟར་བས་ད་རྣམ་པ་དེ་གསལ་པོ་གསལ་རྐྱང་ཅིག་བསྟན་གྱི་འདུག་བ། རེད་བ། ཨ་ནི་ད་ལྟ་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་སུ་གང་ལ་གང་ལྟར་བས་སྐད་ཆ་བཤད་ཀྱི་འདུག་སྐད་ཆ་ག་རེ་བཤད་འདུག་ད་འདི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཚང་མ་བཏང་རྗེས་ཨ་ནི་ཨི་རན་འདྲ་བོ་གི་རྒྱལ་ཁབ་ཅིག་ལ་ཨ་ནི་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་རག་མ་ཐུབ་པ་ཅིག་གང་ལྟར་བཟོ་གི་ཡིན་ལབ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ཨི་རན་འདྲ་བོ་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ན་རྦད་དེ་དྲག་ཆས་ཚོགས་པ་དང་ཨ་ནི་རྦད་དེ་འཇིགས་སྐུལ་རིང་ལུགས་ལ་ད་ཅིག་འགྲོ་སོང་བཏང་མཁན་དང་གང་ལྟར་ཁོང་ཚོ་ལ་ཕར་ད་རོགས་པ་བྱེད་མཁན་གྱི་དེ་རེད། ད་རྒྱལ་ཁབ་རྦད་དེ་ཡིན་ན་མིན་ན་ཡང་མ་གང་ལྟར་གཏེར་དཔོན་དེ་ཆགས་ཀྱི་སོ། འོ་ད་དེ་འདྲའི་གང་ལྟར་རྒྱལ་ཁབ་ཞེད་སྣང་ཚ་བོ་ཅིག་ལ་ཨ་ནི་རྡུལ་ཕྲན་མཚོན་ཆ་རག་མ་ཐུབ་པ་དེ་ཨ་ནི་ཨ་རི་གིས་བྱེད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བས་སྐད་ཆ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་བཤད་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་དྲག་པོ་གི་ཐོག་ནས་ཨ་ནི་ཨི་རན་ཏག་ཏག་བཟོ་ཡ་ཅིག་གང་ལྟར་བས་འཆར་གཞི་འདུག་ད་དེ་གི་འཆར་གཞི་བཏང་ངས་སུ་གང་ལ་ད་ཅིག་གྲོས་ཚོགས་ཀྱི་རྒྱབ་སྐྱོར་བྱས་གནང་རེད། ཡང་མ་གང་ལ་ད་ཅིག་དེ་ཚོ་གང་ལྟར་ད་ཅིག་ངའི་གནས་ཚུལ་དང་ཅིག་མཐུན་ཡས་ཀྱི་གང་ལྟར་ཆེད་དུ་དེ་འདྲའི་གང་ལྟར་བས་གཏམ་བཤད་བྱ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ད་འདི་ད་སང་ཉིན་ཚེས་དེ་འདྲ་26གི་ཉིན་སོགས་ལ་ཨ་ནི་ཨི་རན་དང་ཨ་རི་གཉིས་བར་ལ་ད་གྲོས་བསྡུར་ཐེངས་མ་གསུམ་པ་དེ་བྱེད་ཀྱི་ཡོད། དེར་སོང་ད་དེའི་གྲོས་བསྡུར་ཐེངས་མ་གསུམ་པ་སོགས་ནང་ལ་ད་ཡིན་གཅིག་མིན་གཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་བ། ཡང་མིན་ན་ཨ་ནི་ཨ་རིའི་གཏན་འཇགས་ཀྱི་ད་ཆ་རྐྱེན་ཚོ་ཁས་ལེན་བྱེད་དགོས། ཨ་ནི་དེ་ཚོ་ཁས་ལེན་མ་བྱས་པ་ན་ཨ་ནི་བརྒྱ་ཆ་100ཨི་རན་ལ་གང་ལྟར་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བས་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་སྤྱིར་བཏང་ཁ་ས་དེ་ད་ཅིག་ཨ་རིའི་གཏན་འཇགས་ཆ་རྐྱེན་ཚོ་ཁས་ལེན་བྱེད་དགོས་ལབ་ཡ་བྱས་ཙམ་མ་གཏོགས་ཨ་ནི་དེ་ཚོ་ཅིག་བྱེད་ཀྱི་ཁ་ལ་ད་ཅིག་རེ་བ་མེད་པའི་ཡང་དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། ད་དེ་ག་རེ་བཤད་འདུག་ད་དེ་ད་ལྟ་བར་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཐེངས་མ་གཉིས་དེ་ཅིག་བྱས་རོགས། ཨ་ནི་གྲོས་བསྡུར་ཐེངས་མ་གཉིས་ཙམ་མ་ཡིན་པ་ད་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་གང་ལྟར་ད་གང་ལྟར་ད་གདོང་ཐུག་སོགས་མང་པོ་ཞེ་པོ་ཅིག་བྱུང་རོགས། ད་དེ་གདོང་ཐུག་ཏུ་བྱུང་གས་དོ་དོ་གང་ལྟར་ཕན་ཚུན་གཉིས་དཀའ་ངལ་དེ་སེལ་ཆེད་དུ་གདོང་ཐུག་མང་པོ་བྱུང་རོགས། གདོང་ཐུག་ཙམ་མ་ཡིན་པ་གྲོས་བསྡུར་ཡང་ཐེངས་མ་གཉིས་བྱས་རོགས། དེ་ན་གྲོས་བསྡུར་ཐེངས་མ་གཉིས་བྱས་པ་ཡིན་ན་ཡང་ད་གང་ལྟར་ད་ལྟ་བར་དུ་ཨ་ནི་ཨ་རི་ལ་གོ་ཡས་ཀྱི་ད་སྐད་ཆ་ཡིན་ནའང་རེད། ཡང་མ་གང་ལྟར་ཨ་རི་ཨམ་ཅོག་ལ་གོ་གི་སྐད་ཆ་ཅིག་ད་ལྟ་བར་དུ་རྩ་བ་ཉིད་གོ་མ་སོང་ན་དེ་འདྲའི་སྐད་ཆ་ སྲིད་འཛིན་ཊམ་བཤད་འདུག་བ། ད་དེའི་སྐད་ཆ་དེ་ག་རེ་རེད་ཟེར་ན། ད་དེ་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ག་རེ་ཁས་ལེན་བྱས་ཡོད་རེད་ཟེར་ན། ད་དེ་ཨི་རན་ངོས་ནས་དེའི་ནམ་ཡང་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་བཟོ་གི་མེད་ལ་དེ་འདྲའི་སྐད་ཆ་ཞིག་གོ་དགོས་ཟེར་ནས་དེ་ད་ལྟ་བར་དུ་གས་གོ་མ་སོང་ཟེར་སྐད་ཆ་སྲིད་འཛིན་ཊམ་གྱིས་བཤད་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་སང་ཉིན་གྲོས་བསྡུར་ཐེངས་མ་གསུམ་པ་དེ་བྱས་པ་ཡིན་ན་དེ་ནང་དེ་བྱས་ཚུལ་ནང་ལ་ཅིག་དཀའ་ངལ་སེལ་ཏེ་ག་ལ་གང་འཚམ་ཁག་པོ་ཡིན་པའི་རྣམ་པ་དེ་ད་གསལ་པོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར། ད་ད་ལྟ་ཚེ་ལ་ད་ཅིག་ཏང་གྲོས་བསྡུར་བྱེད་ཀྱི་ཡོད་རེད། དེ་ཙམ་མ་ཡིན་པར་ད་ཅིག་ག་ད་སྐད་ཆ་བཤད་ནས་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཁོ་དུས་ཚོད་སྔ་ཕྱི་ཙམ་མ་གཏོགས་དྲག་པོ་བེད་སྤྱོད་བྱེད་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་སང་ཉིན་གྲོས་བསྡུར་བྱས་སོང་ནང་ལ་ད་ཅིག་འབྲས་བུ་ཅིག་ཐོན་མ་ཐོན་གང་ལ་ཡང་ད་ཨི་རན་ཕྱི་སྲིད་བཀའ་བློན་ནས་ག་རེ་བཤད་འདུག་ཟེར་ན། ད་དེ་སང་ཉིན་100%གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་གི་རེ་བ་དེ་100%ཡོད་ས་རེད། རེ་བ་ཡོད་ཙམ་མ་ཡིན་པར་ད་སང་ཉིན་གྲོས་བསྡུར་བྱེད་ཐུབ་པའི་དེ་ལོ་རྒྱུས་ནང་ལ་སྐད་སྐད་དེ་རེད་ཆགས་སྲིད་ཏོག་རེད་ལབ་ནས་དེ་འདྲ་སྐད་ཆ་བཤད་འདུག་བ། ད་ཡིན་ན་ཡང་འབྲས་བུ་ཅིག་ཐོན་ན་རེད། ཡང་མིན་ན་ལོ་རྒྱུས་ལ་སྐད་ཚུར་ད་ཅིག་ཆགས་ཐུབ་མ་ཐུབ་དེ་ཨ་ནི་དེ་ཨ་རི་གི་ངོས་ནས་ཨ་ནི་གྲོས་བསྡུར་བྱས་སོང་ལ་ད་ཅིག་གལ་ཆེ་ཆུང་ག་ཚོད་བརྩི་གི་ཡོད་རེད། ག་ཚོད་གྲོས་བསྡུར་བྱས་སོང་ག་ཚོད་ཅིག་ད་དོ་སྣང་བྱེད་ཀྱི་མེད་ཅིག་དེ་ཚོ་གང་ལ་རག་ལས་ཡོད་ས། ཨ་ནི་གལ་སྲིད་ཨ་རི་ངོས་ནས་ད་ཅིག་གྲོས་བསྡུར་བྱས་སོང་ད་ག་དུས་ཚོད་རྒྱག་ཡ་སོང་ད་ག་ཅིག་བྱེད་འདོད་ན་དེ་སྐབས་སུ་འབྲས་བུ་ཞིག་གལ་ཐོན་གྱི་འདུག་ཐོན་གྱི་མ་རེད་འདུག་དེ་འདྲ་གང་ལྟར་བས་སྐད་ཆ་ཅིག་བཤད་འདུག་དེ་ཚོ་ལྟ་ཡི་སྐབས་སུ་ད་ཨི་རན་ཡང་ད་ཨི་རན་ངས་གང་ད་ད་དེ་ཅིག་དོན་ག་ལ་གང་འཚམ་མཁྲེགས་པོ་ཅིག་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་དེ་རེད་ད་ཅིག་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཡང་སྙོབ་ཐུབ་མཁན་དེ་འདྲའི་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡི་འདུག་ལབ་མཁན་སུ་གང་ལ་ཨ་ནི་ཡང་ཨི་རན་གྱི་ད་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ད་དེ་རྦད་དེ་རྫུན་མ་རེད། དེ་ཨི་རན་དེ་འདྲ་ཅིག་རྩ་བ་ཉིད་ནས་ཟེར་ཡ་མ་རེད། དེ་འདྲ་བཟོ་ཡ་གི་འཆར་གཞི་ཡང་མེད་པ་ཡང་དེ་འདྲ་གང་ལྟར་བས་གསལ་བཤད་ཅིག་དེ་འདྲ་ག་རེ་ཟེར་དེ་ཨི་རན་ཕྱི་སྲིད་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ག་ཟེར་དེ་ད་ཨི་རན་ནས་ཕར་ད་ཨ་རི་ལ་སྙོབ་ཐུབ་མཁན་གྱི་ད་ཅིག་མེ་ཤུགས་འཕུར་མདའ་གི་ད་འཕེལ་རིམ་གྱི་ཚད་གཞི་ད་དེ་གི་ཚད་གཞི་དེ་ད་ལྟའི་ཆར་ད་ཉམས་ཞིབ་པ་ཁ་ཤས་ལ་བྱས་ན་ཕལ་ཆེར་ཀི་ལོ་མི་ཊར་6000ཅིག་བཟོ་དགོས་འདུག་བ། དེ་ན་ད་ལྟ་བར་དུ་ཨི་རན་ནང་ལ་ཡོད་དུ་ཕལ་ཆེར་ད་ཀི་ལོ་མི་ཊར་1850ཟེར་ཡང་མིན་ན་ད་2000དེ་འདྲ་ཙམ་ཅིག་ད་ལྟ་ཨི་རན་ལ་ཁེ་ཡོད་ས་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ཅིག་ཕར་རྦད་དེ་ཨ་རི་རྦད་དེ་གླིང་ཕྲན་ལ་སྙོབ་ཐུབ་མཁན་ཅིག་དགོས་ཀྱི་ཡོད་ན་ཨ་ནི་ཀི་ལོ་མི་ཊར་6000དེ་འདྲ་བཟོ་གི་ཡོད། དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་ཉེ་ཅིག་ཡོང་དེ། དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་གི་ངོས་ནས་དྲག་པོ་ཐོག་ནས་ད་གང་ལྟར་ཨི་རན་ལ་ལན་ཅིག་སྤྲད་ཡིན་ན་རེད། མ་གང་ལྟར་ཨི་རན་ལ་ཕར་ད་ཅིག་མནབ་གསུག་ཞིག་སྤྲད་འབུ་དེ་འདྲ་གང་ལྟར་བས་ད་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་གྱི་རེད། ད་དེ་འདྲ་གནས་ཚུལ་ཐོག་ལ་བལྟས་ཙང་ནི་ད་ད་ལྟའི་ཆར་ཨི་རན་གྱི་ངོས་ནས་གྲ་སྒྲིག་ཞེ་པོ་བྱེད་འདུག་ལ། དཔེར་ན་གྲ་སྒྲིག་བྱེད་ཀྱི་ཡོད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་24གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་ཅིག་དམག་མི་སྒང་ལ་དམག་སྒང་ལ་དེ་རེད་ད་ཅིག་ལམ་སྟོན་ཞིག་ཉེ་ཅིག་ངོས་ནས་ཨ་ནི་སྐད་ཆ་ཅིག་ག་རེ་བཤད་ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་དེ་རེད་ད་ཅིག་རྦད་དེ་མེ་ཤུགས་འཕུར་མདའ་ཞེ་དྲག་ཚོ་བཟོ་འདུག་ཨ་ནི་དེ་གི་མེ་ཤུགས་འཕུར་མདའ་ཚོ་ནང་ལ་ད་ཅིག་བླུག་ཡས་ཀྱི་རྫས་དེ་ཚོ་ཨ་ནི་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཀེ་མི་ཀལ་ཡང་མིན་ན་བྷ་ཡོ་ལོ་ཇི་ཀལ་ད་ཅིག་རྫས་ཞེ་དྲག་ཚོ་ད་དེ་འདྲའི་གང་ལྟར་རིགས་དེ་རེད་གང་ལྟར་བླུགས་བྱས་གང་ལྟར་མེ་ཤུགས་འཕུར་མདའ་དེ་ར་བཟོ་གི་འདུག་ལབ་ནས་དེ་འདྲའི་གང་ལྟར་བས། ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱུང་། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ནི་ད་ཨ་རི་གི་ཅིག་གང་མགྱོགས་མགྱོགས་ཤིག་མ་བྱས་པ་ན་ནི་གང་ལྟར་དཀའ་ངལ་ཞིག་འཕྲད་ཉེན་ཁ་ཡོད། དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཞིག་བཏང་བྱས། ཨ་ནི་ཨི་ཟི་རལ་གྱིས་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་ཕྱོགས་ནས་རྦད་དེ་ཞེ་པོ་ཅིག་བྱས་ཡིན་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དཔེར་ན་དང་པོ་དེ་ལ་ཨི་རན་དེ་རེད་ད་ཅིག་གསར་བརྗེ་གི་དམག་དཔོན་ཅིག་ག་ལ་ཚུད་ད་དེ་གལ་སྲིད་ཨ་རི་གི་ངོས་ནས་ཚུར་ཨི་ཟི་རལ་ག་ཟེར་དེ་ཨི་རན་གཏོར་སྐྱོན་བཏང་ན་དེའི་སྐབས་སུ་ཨི་རན་ངོས་ནས་རྦད་དེ་ཨི་ཟི་རལ་ལ་ཉེ་དེ་མཐོང་ཡ་ཁོ་རང་མེད་པ་བཟོ་ཡིན་ཟེར། རྦད་དེ་རྩ་མེད་བཟོ་ཡིན། ད་དེ་རྩ་མེད་བཟོ་གས་ད་དེ་ད་ལྟ་སྔོན་མ་ད་ཨི་རན་གསར་བརྗེ་གི་དེ་འདྲའི་དམག་དཔོན་ཅིག་གིས་ད་ཅིག་ཁོ་གི་ད་རྨི་ལམ་ལ་དེ་རིང་ཁོ་གི་དམིགས་ཡུལ་རེད་དོ། ནས་ཁོ་ཕལ་ཆེར་ཁོ་དེ་སྐབས་ཤི་ཟེར་བ་དེ་འདྲ་སོང་ཙང་ད་ཁོ་གི་དམིགས་ཡུལ་ད་ལྟ་ཟེར་རང་ཚོས་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལབ་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་བ། རེད་བ། ཨ་ནི་དེ་འདྲའི་དམག་དཔོན་ཅིག་དེ་འདྲ་བྱེད་མ་རེད། དམག་དཔོན་གཞན་མ་ཅིག་ཁ་ཤས་འདུག་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཨ་རི་མཉམ་དུ་དམག་དེ་འདྲ་རྒྱག་ག་ཡི་འདོད་པ་རྩ་བ་ཉིད་མེད་ཟེར། དེ་ཙམ་མ་ཡིན་པ་ག་ད་དྲག་པོའི་ཐོག་ནས་ད་ཅིག་དཀའ་ངལ་སེལ་འདོད་པ་རྩ་བ་ཉིད་ནས་མེད་ཟེར། ཡིན་ན་ཡང་ཨ་རི་གི་ངོས་ནས་ཚུར་ཨི་རན་ལ་ད་རྦད་དེ་ཅིག་ཆགས་ན་དེ་སྐབས་སུ་ཨི་རན་གྱི་ངོས་ནས་གང་ལྟར་ཨ་རི་ལ་ཕར་ད་ཅིག་ག་ད་དམག་སྒར་ཙམ་མ་སོང་ན་ཆེ་བོ་ཞེ་པོ་ཅིག་བཟོ་ཡ་ཡིན་པ། ཨ་ནི་ཕར་གང་ལྟར་དཀའ་ངལ་ཞེ་པོ་ཅིག་སྤྲད་མི་དེ་འདྲའི་ཉེན་བརྡ་ར་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གལ་སྲིད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་རྙོག་དྲ་བཟོ་འདྲ་བྱུང་བ་ན་ཨ་ནི་ཨ་རི་ལ་དཀའ་ངལ་ཅིག་འཕྲད་ཡས་ཀྱི་ད་ཉེན་ཁ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ང་ཚོ་ལམ་སང་ད་ལབ་ཐུབ་ཡས་གང་ཡང་མ་རེད་དེ། ཡིན་ན་ཡང་ད་ལྟའི་ཆར་ གནས་ཚུལ་ཁྱོན་ཡོངས་ནས་ལྟ་བའི་སྐབས་སུ་ད་དེ་དུས་སང་ད་ཉེན་ཁ་ཆེ་བོ་ཅིག་ཆགས་བསྡད་འདུག་བ། ད་དེ་དཔེར་ན་ཨི་རན་གྱི་དེ་ཚོ་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་ད་ལྟ་དཔེར་ན་ཁ་སང་དུ་ད་ཨ་རི་གི་ངོས་ནས་ཨི་རན་ལ་ཕར་དྲག་པོའི་གི་ད་ལས་འགུལ་སྤེལ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་དེ་རེད་ད་ཅིག་མཐོ་རིམ་དམག་དཔོན་ཁ་ཤས་ཕར་ལ་འཐེན་གྱི་མེད་དེ་འདྲའི་གནས་ཚུལ་ཐོན་སོང་བ། ད་སྤྱིར་བཏང་དེའི་གནས་ཚུལ་དེ་རྫུན་མ་རེད་ཟེར་དེ་འདྲའི་ཁ་སང་ཚེས་23ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གསལ་བཤད་འདྲ་བྱས་རེད། དེ་ཡིན་ན་ད་ལྟའི་ཆར་ད་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་དེ་རྫུན་མ་རེད་ད་གང་ཡིན་ས་མ་རེད། ད་ཕལ་ཆེར་སྲིད་འཛིན་ཁྲོམ་དང་དམག་དཔོན་ཚོ་པ་དེ་འདྲས་ཀྱི་ད་ཅིག་འགལ་ཟླ་འདྲ་ཅིག་བྱུང་ཟེར། ད་འགལ་ཟླ་ལས་ཤུལ་ལ་རྡོག་རྡོག་གང་ལྟར་དམག་དཔོན་དེ་ཚོ་ངོས་ནས་སྲིད་འཛིན་ཁྲོམ་ལ་དེ་འདྲས་ཀྱི་ད་ལམ་སྟོན་ཅིག་ཕལ་ཆེར་བྱས་ཟེར་བ། ག་རེ་ཟེར་ད་དེ་ལམ་སྟོན་བྱེད་ཀྱི་དང་ད་དེ་དམག་དཔོན་གྱི་འགན་འཁྲི་རེད་བ། ཨ་ནི་འགན་འཁྲི་ཙམ་མ་ཡིན་པ་ལམ་སྟོན་རྫུན་མ་དེ་འདྲ་བྱས་ན་ད་དེ་ཁོ་སྲིད་འཛིན་ཁྲོམ་ལ་མགོ་སྐོར་བཏང་ཙམ་ཅིག་མ་གཏོགས་ཨ་རིའི་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་ད་དེ་མགོ་སྐོར་ཞེ་པོ་བཏང་གི་རེད་བ། ད་གང་ལྟར་དཀའ་ངལ་འཕྲད་ཀྱིན་འཕྲད་ཀྱིན་ལ་ཡང་གཅིག་ལ་བསྟུན་བྱས་དཀའ་ངལ་འཕྲད་ས་མ་རེད་ཟེར་ལབ་བསྡད་ན་ཁོ་འགྲིག་གི་མ་རེད་བ། དེ་དམག་དཔོན་གྱི་བྱེད་སྟངས་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་དམག་དཔོན་གྱི་ལམ་སྟོན་ཐོག་ནས་གང་ལྟར་དམག་དཔོན་གྱི་འགན་འཁྲི་ཞིག་ཐོག་ནས་གང་ལྟར་ཁ་སང་དུ་དེ་འདྲའི་ལམ་སྟོན་བྱས་པའི་ད་གནས་སྟངས་ཤིག་རེད་འདུག་བ། ད་ལམ་སྟོན་ནི་ག་རེ་ཟེར་ད་དེ་ག་ད་རེས་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་དྲག་པོའི་གི་བཙན་འཛུལ་སོགས་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་ད་ལས་སླ་བོ་ཡོད་མ་རེད། ལས་སླ་བོ་མེད་པ་ད་དེ་ད་ཁ་སང་དུ་ཨ་རི་གི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ནང་ལ་བཙན་འཛུལ་བྱས་སོང་ན་རྒྱུན་ནས་འདྲ་གི་མ་རེད་ད། ག་རེ་ཟེར་ན་ད་ད་ལན་བཙན་འཛུལ་བྱས་ན་100%ཨ་རི་ལ་གྱོང་ཞེ་པོ་རག་གི་ད་ཉེན་ཁ་ཡོད་རེད། ད་གྱོང་རག་ཡ་ལ་ཤུལ་ལ་ཏོག་ཏོག་ད་གང་ལྟར་དང་པོ་དེ་ལ་ད་ཅིག་ཁ་ཆེ་ས་ཁུལ་སུ་ནང་ལ་རྒྱུག་གི་ཨ་རིའི་དམག་སྒར་རེད། ཨ་ནི་ཨ་རིའི་དམག་མི་དེ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ཨི་རན་ཕྱོགས་ཚོ་ལ་ཨ་རི་གི་ད་ཅིག་མཁའ་དམག་གི་གྲུ་གཟིངས་ཡིན་ནའང་རེད། ཨ་ནི་དེ་གི་མཉམ་དུ་མཁའ་དམག་གི་གནམ་གྲུ་དང་མཚོ་དམག་གི་གྲུ་གཟིངས་མང་པོ་ཞེ་པོ་ཅིག་གང་ལྟར་ཕྱི་ནས་དབོར་ཡར་འོ་དེ་ཚོ་ལ་ད་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཉེན་ཁ་ཡོད། དེ་འདྲའི་ལམ་སྟོན་དེ་འདྲ་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་100%ག་ད་ཅིག་ཉེན་ཁ་ཆེ་བའི་བཟོ་འདྲ་ཅིག་ད་བཟོ་འདྲ་འགྲིག་མ་སོང་། འདི་འདྲ་ཅིག་རེད་འདུག་ག་རེ་ཟེར་ན་ད་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་དེ་འདྲ་གི་སྟོབས་ཆུང་ཆུང་དེར་གས་མ་རེད་བ། ཁོ་ཚོ་ལ་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་ག་ཚོད་ཡིན་མིན་ནི་ང་ཚོ་ད་ལྟ་ཚད་གས་ཐིག་གས་མེད་བ། ད་ཅིག་ད་ང་ཚོ་ཚད་ཅིག་ད་རྒྱ་གར་རྒྱ་ཡར་དེ་ན་ད་དེ་ལས་གཞན་ན་གཙོ་བོ་དེ་འདྲ་ཡོད་སྲིད་རོ། གང་ལྟར་ཁོ་ཚོ་ལ་རྦད་དེ་ལ་ཡ་བྱས་ན་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་གི་དེ་རེད། ད་ཅིག་ད་ལྟ་ས་འོག་གི་གྲོང་ཁྱེར་གཉིས་ཟེར་ལབ་དགོས་ར། ཁོ་ཚོ་ལ་རྦད་དེ་ད་ཅིག་ང་ཚོ་ས་འོག་གྲོང་ཁྱེར་དེ་ག་མ་ཧ་གོ་ཡོད་མ་རེད། དེ་ན་ཁོ་ཚོ་པར་དང་བརྙན་ཐུང་ནང་བསྟན་གྱི་འདུག་དེ་ཚོ་དཔེ་ཞེ་པོ་མང་པོ་ཞིག་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ཅིག་ད་ཨ་རི་དང་ཨི་ཟི་རལ་ལ་དེ་རེད། ད་ཅིག་མཚོན་ཆ་དཀའ་ངལ་མ་ལག་ཡར་ཐོན་ཆེ་བོ་ག་ལ་གང་འཚམ་ཡོད་རེད། དེ་ཡིན་ན་ཡང་སྡེབ་གཅིག་ལ་མང་པོ་ཡོད་ན་བཀག་ཐུབ་པའི་གི་དེ་གླ་ཁྱི་མ་རེད། ཁ་ཤས་100%སླེབས་སྲིད་རོ། དཔེར་ན་ད་དཔེར་ན་དེའི་ལ་ཉེ་དང་ད་ད་ང་ཚོ་ཐེབས་དེ་ལྟར་མ་རེད། ད་དེ་ཁོ་རང་གྲོགས་ཆ་བཞག་ན་སྔོན་མ་ད་ཨ་རི་གི་ངོས་ནས་ཨི་རག་དང་ཨབ་གྷ་ནི་སི་ཐན་ལ་དམག་རྒྱག་སྐབས་སུ་དེའི་སྐབས་སུ་འགན་འཁུར་མཁན་གྱི་དམག་དཔོན་ཨ་ནི་དེ་ཙམ་མ་ཡིན་པ་དེའི་གི་རྗེས་ནི་ད་ཁ་ཆེ་ས་ཁུལ་ནང་ལ་ཨ་རིའི་དམག་སྒར་མང་པོ་ཡོད་ན་ནི་ད་དམག་སྒར་ལྟེ་བ་དེ་སེན་ཀོམ་ལ་འབྱོར། ད་སེན་ཀོམ་འབྱོར། ད་དེ་གི་སེན་ཀོམ་འགན་འཁུར་མཁན་གྱི་དམག་དཔོན་ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནི་ཁོ་རང་ཨ་རིའི་གསང་བའི་ལས་ཁུངས་CIA་ནས་ལས་ཀ་བྱེད་དོ། འོ་ད་དེའི་དམག་དཔོན་ཚོ་དེ་འདྲས་ཀྱི་ད་ཚོད་དཔག་བྱེད་དོ། ཚོད་དཔག་ག་རེ་བྱེད་སོང་། ད་རྦད་དེ་ཞེ་པོ་དེར་བྱེད་ཐུབ་ན་མ་ཐུབ་ན་གང་ལྟར་ད་དཔེར་ན་ཨི་རན་གྱི་དེར་ད་ཅིག་མེ་ཤུགས་འཕུར་མདའ་དེར་གཡུག་ན་ནི་ཨི་ཟི་རལ་གྱི་གྲོང་ཁྱེར་ཏེ་ལི་བི་ཚོ་ནང་ལ་ཡོད་རྒྱུ་གི་ད་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་100%གཏོར་སྐྱོན་ཤུགས་ཆེ་བཏང་ཐུབ་ཁ་བ་རེད། དེ་འདྲས་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ཨ་ནི་ཁོ་ཐོག་བརྩེགས་ཁང་ཆེན་ཙམ་མ་ཡིན་པ་ཨ་ནི་ཨ་རི་གི་མཚོ་དམག་གྲུ་གཟིངས་ཚོ་ཉེན་ཁ་སྒང་ལ་ཡར་བ། འོ་དེ་འདྲ་སོང་ཙང་ད་ག་ད་ད་ལི་ད་ཨི་རན་ལ་ཕར་བཙན་འཛུལ་བྱས་ཏེ་ད་རྦད་དེ་གྲ་སྒྲིག་དང་འཆར་གཞི་ཞེ་པོ་ཞིག་མ་བཏང་ན་100%ཉེན་ཁ་ཞེ་པོ་ཞིག་ཡོད་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེའི་མཉམ་ད་ལྟའི་ཆ་ལ་གང་ལྟར་ད་ཅིག་ཨ་རིའི་ངོས་ཨ་ནི་ཨི་རན་ལ་ཕར་ད་དྲག་པོའི་ཐོག་ནས་ལན་ཞིག་སྤྲད་མ་སྤྲད་ལ་ཉེ་དེ་ག་ལ་ང་ཚོ་ད་ཁོ་ཐད་ཀར་ཚོད་དཔག་བྱས་ན་ད་ག་ལ་གང་འཚམ་ད་དེ་གཏན་འཁེལ་བྱ་ལ་ཡི་འདུག་བ། གཏན་འཁེལ་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ད་ཁ་ཆེ་ས་ཁུལ་ནང་ལ་དམག་གི་དོན་གྲ་སྒྲིག་བྱས་ཏེ་ད་རྦད་དེ་ཧང་སང་ཞིག་རེད་ཤག་ལབ་རེད། ད་དཔེར་ན་མཚོ་དམག་གི་གྲུ་གཟིངས་ཞེད་སྣང་ཚ་བོ་གཉིས། ཨ་ནི་དེ་གི་གྲུ་གཟིངས་ཚོ་ནང་ལ་གནམ་གྲུ་ག་ཚོད་འདུག་ཨ་ནི་དེ་ཙམ་མ་ཡིན་པ་མཚོ་དམག་གྲུ་གཟིངས་ཙམ་མ་ཡིན་པ་ད་གང་ལྟར་ཨ་རིའི་ངོས་ནས་ཡུ་རོབ་དང་ཁ་ཆེ་ས་ཁུལ་ནང་ལ་ད་ད་ལྟ་བར་དུ་ཨ་རིའི་དེ་འདྲའི་མཁའ་དམག་གི་གནམ་གྲུ་150ལས་བརྒལ་བ་ཞིག་བཏང་ཚར་ཤག་ལ། ཨ་ནི་དེ་ལ་ཞེ་ལ་ཉེ་དང་ད་ཨ་རི་གི་གསར་ཁང་Wall Street Journal་དེ་འདྲ་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་མང་པོ་བཏང་གི་ད་གནོན་ཤུགས་སྤྲད་གཅིག་པུ་ཅིག་ད་དེ་འདྲ་བཏང་གི་ཡོད་ཀྱི་མ་རེད། 100%དེ་རྒྱབ་ལ་འཆར་གཞི་ཞིག་ད་དམིགས་ཡུལ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་གང་ད་དེ་ཆ་ད་ཅིག་དེ་འདྲ་བྱེད་ཀྱི་མེད་ར། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། ཀྱང་དེ་ཙམ་མ་ཡིན་པ་ད་ང་རང་གི་ད་ཅིག་ད་ཉམས་ཞིབ་ལ་འགྲིག་མ་སོང་། ང་རང་གི་ད་ཏག་ཏག་བྱས་ན་ད་ལས་ད་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ད་ཅིག་ད་ཉེན་ཁ་ག་ཚོད་ཡོད་ན་དེ་འདྲ་དྲག་པོའི་ལས་འགུལ་ཅིག་སྤེལ་གལ་ཏེ་ད་དེ་པ་ཅིག་ངས་བལྟས་ན་ཆུ་མ་ཤོར་སྔོན་ལ་ར་ཞིག་རྒྱག་གི་མེད་ར་བསམ། དེ་འདྲའི་ད་གི་གནས་སྟངས་ཅིག་རེད་ཤག་ཆུ་མ་ཤོར་སྔོན་ལ་ར་ག་རེ་ཟེར་ན་ད་ད་ལས་ཅིག་མ་གནས་མ་ཐུབ་པ་ཡིན་ན་ཨི་རན་དེ་ཡ་100%འགོ་ནས་ལངས་ཡིན་པ་གཏན་འཁེལ་བ་ད། ད་ཉམས་མྱོང་བསགས་ཚར་བ། སོ་སོ་ལ་ཅིག་འཇོན་ཐང་དང་སོ་སོ་ལ་ཅིག་མེད་པ་ན་ག་ཚོད་ཅིག་བརྩི་གི་ཡོད་དང་ག་ཚོད་ཅིག་དཀའ་ངལ་ཡོད་ཧ་གོ་ཚར་བ། 100%ཁོང་ཚོ་ལངས་ལངས་ཙམ་མ་ཡིན་པ་ཞེད་སྣང་ཚ་བོ་ཞིག་100%ལངས་ཀྱི་རེད་བ། ད་དེ་ལངས་སྟངས་དང་དཔེར་ན་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་ཨ་ནི་ཨི་རན་ནས་ཨ་རི་ལ་སྙོབ་ཐུབ་མཁན་གྱི་ མེ་ཤུགས་འཕུར་མདའ་དེ་རེད་བཟོ་སྲིད་ཀྱི་རེད་བ། ག་རེ་ཟེར་ན། ད་དེ་ད་ལྟའི་ཆར་ཨ་རི་གིས་ན་བྱང་ཀོ་རི་ཡ་ལ་ལག་པ་གང་བརྐྱང་ཐུབ་མི་འདུག་བ། ག་རེ་ཟེར་བྱང་ཀོ་རི་ཡ་སྲིད་འཛིན་ཀིམ་ཇོང་ཡུན་གྱིས་དེ་གི་ད་ང་ཚོ་ཁ་ལོ་ད་ཅིག་ད་ང་ཚོ་དེ་སྙིང་དེ་མགོ་ཚོས་རེད་བ། ཆབ་སྲིད་ཀྱི་འགྲོ་སྟངས་དེ་སྙིང་དེ་མགོ་ཚོས་ཆ་ཁོ་གི་རྡུལ་ཕྲན་མཚོན་ཆ་ཟེར་རེད་བ། ད་ལག་པ་བརྐྱང་སྙིང་འདོད་ན་བརྐྱང་ཐུབ་ཡ་གང་ཡང་མི་འདུག་བ། ད་ཡིན་ན་ཨི་རན་ལ་ད་སྤྱིར་བཏང་ཁོ་དམག་དང་ཁོ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཀོན་ཝེན་ཤོ་ནལ་སྐབས་ད་ཨི་རན་སྟོབས་ཆེ་བོ་རེད། ཀོན་ཝེན་ཤོ་ནལ་སྐབས་སུ་སྤྱིར་བཏང་དམག་དང་མཚོན་ཆ་གང་ཨི་རན་སྟོབས་ཆེ་བོ་རེད་དེ། ཡིན་ན་ཡང་ཨ་རི་གི་རྟག་པ་རྩིས་ཁྲ་དང་རྟག་པ་བྱེད་བྱེད་དེ་ཨི་རན་ལ་དེ་དངོས་གནས་ཀྱི་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཆབ་སྲིད་སྐད་ནང་མ་སོང་ན་ཌི་ཊར་རེན་སི་ལབ་མཁན་དེ་ཡོད་མ་རེད། ཌི་ཊར་རེན་སི་ལབ་མཁན་ལབ་སྐབས་སུ་བཀག་ཐུབ་པའི་གི་ད་མཚོན་ཆ་དེ་ཡོད་མ་རེད་བ། ཨ་ནི་གལ་ཆེ་ཡོད་མ། འོ་དེ་འདྲ་སོང་ཙང་ད་མ་འོངས་པ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་ཡིན་ན་མེད་ན་ཡང་གང་ལྟར་ཌི་ཊར་རེན་སི་དེ་རྒྱ་སྐྱེད་རྒྱ། ཌི་ཊར་རེན་སི་ལབ་སྐབས་སུ་ཨ་ནི་ད་ཨ་རི་དང་ག་ད་ཨི་ཟི་རལ་གྱི་ལག་པ་འཇུ་ས་མེད་པ་བཟོ་ཡ་མེད་གཏན་འཁེལ་རེད་བ། ད་འདི་དཔེར་ན་གཏན་འཁེལ་ཡིན་པ་དེ་ན་ནིང་ད་ལྟ་2025སྐབས་སུ་སྤྱི་ཟླ་6་7་པ་སྐབས་སུ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་ལ་ཉི་མ་12ཀྱི་དམག་དེ་ཤོར་ཚར་རེད་རྗེས་ནས་ཨི་རན་གྱིས་ག་ཚོད་ཡར་རྒྱས་བཏང་སོང་། ཨི་རན་གྱིས་ག་ཚོད་འགྱུར་བ་བཏང་ཚར་འདུག་འོ་དེ་ནང་ལྟ་གི་ད་ད་རེས་ཅིག་གནས་མ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ད་དེ་ཁག་པོ་རེད་བསམ། ད་དེ་འདྲའི་ཕལ་ཆེར་ཁོང་ཚོ་ངས་ལྟ་ན་ད་ང་རང་ད་ལྟ་རང་གི་འགྲིག་ཞིག་ལབ་ཀྱི་མེད། ད་གང་ལྟར་ཐབས་ཇུས་དེ་ངས་དེ་འདྲ་གི་བསམ་བློ་ཅིག་བཏང་གི་མེད་ར་བསམ། ད་ག་རེ་ཟེར་ན་ད་མ་འོངས་པ་སྐད་ཆ་སྡུག་སར་ཤོར་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཡང་བཟོ་སྲིད་ཀྱི་རེད་བ། ག་རེ་ཟེར་ན་ད་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གི་ད་ཅིག་ཐབས་ཇུས་གཏིང་ཉེ་དང་དམག་ཇུས་གཏིང་ཉེ་དང་ཨ་ནི་གང་ལྟར་སྲིད་ཇུས་གཏིང་ཉེ་ཁོང་ཚོ་གི་ད་ཡིན་ན་ཁོང་ཚོ་གི་ད་ལྡིར་ས་དང་ཁོང་ཚོ་གི་ད་བསམ་བློ་བཏང་ས་ཡིན་ན་མིན་ན་དེ་ཨ་ནི་ཁོ་རང་ཚོ་དབང་ཆ་དེ་གནས་ཐུབ་མ་ཐུབ་མ་གཏོགས་མི་མང་ལ་དེ་འདྲ་གི་ཤུགས་ཆེ་བསམ་བློ་ཁོ་ཚོ་བཏང་གི་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ཤི་གསོན་གང་སླེབས་སྐབས་སུ་ད་དེ་སྐབས་སླེབས་སྐབས་སུ་འུ་ཐུག་ཚར། འུ་ཐུག་ན་མི་ག་རེ་ཡང་བྱེད་སྲིད་རེད་བ། འུ་ཐུག་ན་མི་ཡང་བསད་ཀྱི་ལ་རེད་བ། འོ་དེ་འདྲ་སོང་ཙང་འུ་ཐུག་ན་ཁོ་ཚོ་རྡུལ་ཕྲན་མཚོན་ཆ་ཡང་བཟོ་སྲིད་རེད་བ། ད་སྤྱིར་བཏང་རྡུལ་ཕྲན་མཚོན་ཆ་བཟོས་ན་ལས་སླ་པོ་ད་ཡོད་མ་རེད། ཁ་སང་ཨི་རན་རྡུལ་ཕྲན་མཚོན་ཆ་བཟོས་ན་སའུ་ཏི་དང་ཏུར་ཀི་ཁོ་ཚོ་ཡང་བཟོ་སྲིད་རེད་བ། ཨ་ནི་དེ་སྐབས་སུ་ཡང་ས་ཁུལ་དེ་རྦད་དེ་རྙོག་དྲ་ཚ་བོ་གང་སླེབས་ཚར་བ། ད་ཡིན་ན་ཡང་ག་ད་སོ་སོ་གི་ཤི་གསོན་གང་ལ་ཐུག་སྐབས་སུ་ག་རེ་ན་བྱེད་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ད་ལན་ཉེན་ཁ་ཞེ་པོ་ཡོད་པ་ན་ད་དྲག་པོའི་ཐོག་ནས་ལས་འགུལ་ཅིག་སྤེལ་དགོས་ཀྱི་ད་གནད་འགག་དེ་འདྲ་འདྲ་བོ་ཅིག་མེད་ན་བསམ། ད་ང་རང་ལྟ་སྟངས་རེད་བྱས། ད་ཡིན་ན་ག་ཚོད་འགྲིག་གི་མེད་ངས་ཧ་མ་གོ་སོང་། ད་དེ་ཡང་གོ་མི་སོ་སོ་ལ་ལྟ་སྟངས་འདྲ་མ་འདྲ་འདྲ་བོ་ཅིག་ཡ་རུ་ད་སོང་ཡང་ཁ་སང་ཡང་ག་ལོ་ད་ང་ཚོ་བརྙན་ཐུང་ཟེར་མཁན་ཁ་ཤས་ཡང་ལྟ་སྟངས་ལོགས་ཀ་ནང་གི་འོག་ལ་མཆན་ག་ལ་བྲིས་ན་ཡང་དེ་མ་འགྲིག་ཡ་དེ་རེད་ཁེ་ཡོད་ཀྱི་མ་རེད་བསམ་འདུག་འོ་ལགས་སོ། ད་དེ་རིང་ད་ང་ཚོ་ཁ་གསལ་དེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་སུ་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་ད་དེ་རིང་ད་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་བརྙན་ཐུང་ཟེར་མཁན་ཚང་མ་ལ་ད་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མ་ངའི་བརྙན་ཐུང་ཚོ་ཕར་ཚུར་ད་བརྒྱུད་སྐུར་བྱས་ཨ་ནི་བརྙན་ཐུང་ལ་ད་ཅིག་མཆན་དང་དགའ་རྟགས་ཐོག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་ལྟར་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན་རུ། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག